ད་ཉེ་ཆར་དུ་ས་ནིའུ་ཡོག་གི་ཊའིམ་སི་ཁོ་ཡར་རེད་བ། ད་ཊའིམ་སི་ཁོ་ཡར་གྱི་ཁྲོམ་གཞུང་དཀྱིལ་ལ་ཨ་ནི་དུ་ས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ད་བློས་གཏོང་དང་འབྲེལ་བའི་ཐོག་ནས་རྗེས་དྲན་གྱི་འདུ་འཛོམས་ཆེན་པོ་ཅིག་དུ་ས་སྐོང་ཚོགས་གནང་བྱས། ད་དེ་ཡང་ང་རང་ཚོ་གི་གནད་ཡོད་མི་སྣ་མང་པོ་ཅིག་ཕེབས་བྱས་བཀའ་མོལ་གནང་པ་དང་། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡ་ལབ་དགོས་རེད། བོད་པའི་དྲ་རྒྱ་ནང་ལོགས་ཡ་མང་པོ་མཇལ་ཡོད་བསྡད་པ་རེད། ནས་ད་དེ་རིང་གནས་ཚུལ་ཞུ་ཡ་དེ་ཡ་ད་ལྟ་ནིའུ་ཡོག་ཊེག་སི་དང་ལི་མོ་སིན་ཁོ་མི་ཤན་ལབ་དུས། ད་གང་ལྟར་ཊེག་སི་ཚོགས་པ་ལབ་ཀྱི་འདིར་ང་ཚོ་རྒྱ་གར་ལ་ཡིན་ན་ཊེག་སི་ཡུ་ནི་ཡན་ཨོ་ཊོ་ཡུ་ནི་ཡན་ལབ་ཀྱི་འདུག་བ། ད་དེ་འདྲའི་གི་རུ་ཁག་ཅིག་འདྲ་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་བཞག་བྱས། ཨ་ནི་ཁ་སང་དུ་གཟའ་མཇུག་ཡ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ད་བློས་གཏོང་དང་འབྲེལ་བའི་ཐོག་ནས་འདུག་སེ་ཞི་བའི་མར་མེ་ཁྲོམ་སྐོར་གནང་བ་རེད། ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཡིན་ན་ད་ལྟའི་ཊེག་སི་ཚོགས་པ་ཁོ་རང་ཚོ་གི་ཚོགས་མི་བཅས་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ཊེག་སི་ཚོགས་པའི་གི་ཁོ་རང་གི་བློས་གཏོང་དང་ཨ་ནི་བྱས་རྗེས་ཡ་གུས་བརྩི་ཆེན་པོ་ཞུ་གི་ཡོད་ཟེར་བྱས། གང་ལྟར་ད་ཁོ་རང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་བཀོད་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་གི་ད་ང་རང་ཚོའི་མི་གི་བློས་གཏོང་བྱས་པ་དང་ཕྱག་ལས་གནང་བ་དེ་ང་རང་ཚོ་གི་གུས་བརྩི་དང་གལ་ཆེན་པོ་ག་ཚོད་བཟོ་ཐུབ་པ་ཡིན་ན་དེ་ག་ཙམ་གྱི་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ཡིན་ན་རེད། ད་འཛམ་བུ་གླིང་གི་ལྷན་ཁང་ག་འདྲ་ཅིག་གི་ཐོག་ལ་ཡིན་ན་དེ་ག་ཙམ་གྱི་ཡར་འཕར་འགྲོ་གི་ཡོད་པ། ད་སྡིངས་ཆ་ནང་ལོགས་ཡ་ཅིག་གླེང་ཡ་རེད། བཤད་ཡ་རེད། ཅིག་དོ་སྣང་དེ་ཤུགས་ཆེར་འགྲོ་གི་ཡོད་པ། ད་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ལྟའི་ཆ་ནས་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ཅིག་ཚོགས་པ་སྐྱིད་སྡུག་ལྟ་བ་ལངས་ཕྱོགས་ད་ཚང་མ་རྡོག་རྩ་གཅིག་སྒྲིལ་གཅིག་ལ་སྒྲིལ་བྱས། ད་2008ལ་ང་ཚོ་རྡོག་རྩ་གཅིག་སྒྲིལ་ཧ་ལས་པ་ཅིག་ཡོང་ཡོད་པ་རེད། བོད་ཕྱི་ནང་གཉིས་ལ་དེ་གི་རྟག་པར་ཞུ་བསྡད་ཀྱི་ཡོད། ད་དེ་ནས་ད་ལོ་འདུག་སེ་2026ལ་ད་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་གཏོང་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ནས་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་བྱས་ནས་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་པ། ད་དེ་ལས་ན་ད་ཅིག་ང་རང་ཚོ་གི་གལ་ཆེན་པོ་བརྩིས་པ་ཡིན་ན་ཕྱི་ལོགས་ཀྱི་ནས་འདི་ལ་དོ་སྣང་བྱེད་ཀྱི་ཡོད་པ་དེ། ད་ཊེག་སི་ཚོགས་པ་ཅིག་ཡིན་ན་མི་འདི་ཁོ་ཚོ་གི་འདུག་སེ་ད་དྲ་རྒྱའི་ཐོག་ལ་བཞག་བྱས་པར་རིས་དང་ཆ་ཚང་ཡོད་པ་དེ་འདྲ་བཞག་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་གུ་གལ་གྱི་ད་ད་ལྟའི་ཁོ་རང་ཚོ་གི་བཅོས་མའི་རིག་ནུས་ལབ་དགོས་རེད་པས། མིས་བཟོས་རིག་ནུས་AI་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་འཕྲུལ་ཆས་བཟོས་ཡོད་པ་རེད། ད་ནམ་རྒྱུན་ད་AI་བེད་སྤྱོད་བཏང་པ་ལ་དང་པོ་དྲ་རྒྱ་དགོས་ཀྱི་ཡོད་རེད། དྲ་རྒྱ་ཡོད་པ་ན་ད་ཁོ་ལ་ག་རེ་དྲིས་ན་ལན་རྒྱག་དགོས་རེད་པ། ད་ད་ལྟའི་ཁོ་རང་ཚོ་གི་གུ་གལ་གྱིས་བཟོས་བཞག་པའི་འཕྲུལ་ཆས་དེ་ནང་ལོགས་ཡ་ནི་དྲ་རྒྱ་དམིགས་བསལ་དགོས་ཀྱི་མེད་བསྡད་པ། ད་ཨིན་ཊར་ནེཊ་ལབ་ཀྱི་རེད། འདི་དགོས་ཀྱི་མེད་པའི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་པ། དེ་འདྲ་གི་ཇི་མི་ནི་རོ་བོ་ཊིག་2་ལབ་ནས་དེ་འདྲ་ཅིག་བཟོས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་སྲིད་གཞུང་ད་མགོ་རྟིང་ལོག་གི་ཡོད་པ་ལབ་དགོས་རེད། པ་ཀི་སི་ཐན་གྱི་གཞུང་ལ་དཀའ་ངལ་ཆེན་པོ་འཕྲད་ཡོད་པ། ད་རྩ་བའི་2022ལོ་ཨིམ་རན་ཁཱན་གྱི་སྲིད་གཞུང་མགོ་རྟིང་ལོག་བྱས། ཨ་ནི་འདུག་སེ་ད་ལྟའི་པ་ཀི་སི་ཐན་གྱི་སྲིད་བློན་ཤ་བབ་ཤི་རིབ་ཀྱི་གཞུང་ཟིན་པ་རེད་པ། དེ་ནས་ཤ་བབ་ཤི་རིབ་ཀྱི་གཞུང་གི་སྒང་ལ་པ་ཀི་སི་ཐན་གྱི་དམག་གི་རུ་ཁག་དམག་སྤྱི་ཨ་སིམ་མུ་ནིར་གྱི། ཨོ་དེ་ནས་ད་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་གྱི་འདུག་སེ་གཞུང་ཟིན་པ་རེད། ད་ཁ་སང་འདུག་སེ་པ་ཀི་སི་ཐན་གྱི་ནང་སྲིད་བཀའ་བློན་མོ་ཧ་སིན་ནག་ཁིབ་ལབ་ཀྱི་ཁོ་རང་གིས་བཤད་བྱས་པ་བྱས་ན་ད་ལྟའི་གཞུང་ཡ་དཀའ་ངལ་ཆེན་པོ་འཕྲད་ཡོད་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་བཤད་པའི་གནས་ཚུལ་ཁག་ཅིག་རེད་དེ་ཤག་ད་གང་ལྟར་པ་ཀི་སི་ཐན་གྱི་ད་ལྟའི་རྩ་བའི་གཞུང་ད་ལྟ་ཤ་བབ་ཤི་རིབ་ཀྱི་ཚོགས་པའི་རུ་ཁག་གི་གཞུང་དེ་ལ་ཁོ་ངོ་བོ་ཙམ་སྟོན་པ་མ་གཏོགས་དངོས་སུ་ཅིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་དབང་ཆ་དེ་ཤུགས་ཆེན་པོ་མེད་བསྡད་པ། ཨ་ནི་ད་གཙོ་བོ་གང་གི་སྡིགས་ར་གི་དབང་ཆ་ཟིན་བསྡད་མཁན་དེ་ད་ལྟའི་པ་ཀི་སི་ཐན་དམག་སྤྱི་གི་བཀའ་མངགས་གཞིར་བཟུང་བྱས་ནས་གཞུང་ཟིན་བསྡད་ཀྱི་ཡོད་པ། ད་གང་ལྟར་འདི་འདྲའི་གི་སྐྱོ་གླུ་དང་འབྲེལ་བའི་ཐོག་ནས། ད་ཁོ་རང་ཚོ་གི་ད་ལྟའི་པ་ཀི་སི་ཐན་ནང་ལོགས་ཡ་ད་ལྟའི་པན་ཇབ་ལབ་ནས་མངའ་སྡེ་ཅིག་ཡོད་རེད། ད་འདི་དང་ཡང་འདི་གི་ཉེ་འཁོར་གྱི་དེ་འདྲའི་གི་བར་ཡང་གཞུང་ཁ་ཁ་ཆགས་ཡ་ལབ་དགོས་རེད། མངའ་སྡེ་ཁ་ཁ་དགོས་ཡ་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ་འདྲ། ད་དེ་ཚོ་ཚང་མ་ད་གནས་ཚུལ་བཤད་པའི་ཐོག་ནས་ད་གང་ལྟར་དཀའ་ངལ་ཆེན་པོ་ཡོད་པའི་གནས་ཚུལ་བཤད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཡང་ཕྱོགས་གཅིག་ནས་ད་ལྟའི་པ་ཀི་སི་ཐན་གཞུང་གིས་རྒྱ་ནག་ནས་མངགས་ཉོ་བྱས་བཞག་པའི་མེ་ཤུགས་འཕུར་མདའ་ལབ་དགོས་རེད། ད་དེ་འདྲའི་ཨོ་ཊོ་མེ་ཊིག་མེ་མདའ་ དེ་འདྲ་ཅིག་ཡོད་པ་འདྲ། ད་དེ་རྩ་བའི་དུ་ས་པ་ཀི་སི་ཐན་གྱི་མངགས་ཡ་དེ་2019་ལོ་རྒྱ་ནག་ནས་མངགས་བྱས་236་མངགས་པ། ད་ན་ནིང་དུ་ས་2022་ནས་དངོས་སུ་ནི་རྒྱ་ནག་གིས་པ་ཀི་སི་ཐན་ལ་ད་ཕར་རྩིས་སྤྲོད་བྱས་ཡོད་པ་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་དེ། ད་ད་ལྟའི་པ་ཀི་སི་ཐན་གྱི་དེའི་གི་མེ་མདའ་ད་ཨོ་ཊོ་མེ་ཊིག་རྒྱབ་མཁན་ལབ་པ་རེད་ཁ་ལོ། ད་དེ་འདྲའི་འདྲ་བོ་ཞིག་རེད་དེ་ཤག་ད་གང་ལྟར་དེའི་ཆ་ཚང་ཨ་ནི་རྒྱ་གར་གྱི་ས་མཚམས་ཀྱི་ངོས་ཕྱོགས་ཡ་ད་ཕ་གི་ད་ལྟ་གུ་ཇི་རཱཏ་དང་ར་ཇི་སི་ཐན་དེ་ནི་ཡ་ས་མཚམས་ངོས་ཕྱོགས་ནས་ཚུར་ཁ་བཏོན་བྱས་འདུག་ཟེར་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ང་ཁ་སྔོན་ད་ལྟའི་རྒྱ་གར་དང་པ་ཀི་སི་ཐན་ཨོ་པ་རེ་ཤན་སིན་དུར་ལ་ནི་དམག་རྒྱག་པའི་སྐབས་སུ་ནི་ཡང་མེ་ཤུགས་འཕུར་མདའ་ལབ་རེད། ད་ལྟའི་མེ་མདའ་འཕྲུལ་ཆས་ཀྱི་ད་མེ་མདའ་གསར་པ་དེ་བེད་སྤྱོད་བཏང་མྱོང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གོ་ལའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ཞུས་པས་ན། ད་ཉེ་ཆར་དུ་ཇ་པན་བཀའ་ཤག་ནས་ནི་ད་ལྟའི་རྒྱབ་ཤ་དཀར་པོ་གི་དེབ་ཤོག་གྲངས་598་བྱས་པ་བཏོན་ཡོད་པ་འདྲ། ད་འདི་ཇ་པན་བཀའ་ཤག་གིས་ནི་དུ་ས་མ་བཏོན་ཡོད་པ། ད་འདི་གཙོ་བོ་བདེ་སྲུང་བློན་ཆེན་ཤིན་ཇོ་རོ་ཁོ་ཨི་ཙི་མོ་གིས་ནི་སྣེ་ཁྲིད་པའི་ཐོག་ནས་གསལ་བསྒྲགས་བྱས་བསྡད་ཀྱི་ཡོད་པ། ད་འདིའི་ནང་ལོགས་ནས་ཁོ་རང་ཚོ་གི་ད་ལྟའི་རྒྱབ་ཤ་དཀར་པོའི་ནང་ནང་དོན་གཙོ་བོ་དེ། རྒྱ་ནག་གི་དམག་དོན་དང་འབྲེལ་བའི་ཐོག་ནས་བྱ་སྤྱོད་མང་རུ་འགྲོ་གི་ཡོད་པ། ད་འདི་གཙོ་བོ་ཇ་པན་གྱི་ད་ས་མཚམས་ཆུ་མཚམས་མང་པོ་ཅིག་ལ་ནི་རྒྱ་མི་གི་ད་ལྟའི་དམག་གི་ལས་གཞི་མང་རུ་ཡོང་གི་ཡོད་པ་དེ་མ་འོངས་པའི་ཇ་པན་ཡ་ད་དོ་ས་ཉེན་ཁ་ད་སྡིགས་ར་མཐོང་གི་འདུག་ཟེར། ད་ག་ནང་བཞིན་རྒྱ་ནག་གི་ཐའེ་ཝན་གྱི་ཉེ་འགྲམ་རེད། ད་ག་ནང་བཞིན་བྱང་ཀོ་རི་ཡ་དང་ཇ་པན་དང་ནི་ར་ཤི་ཡ་དཔུང་སྒྲིག་བྱས་ནས་ཡང་དམག་གི་ལས་ཀ་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ། ད་དེ་འདྲ་ཡིན་པ་ཡིན་ཙང་ཇ་པན་གྱི་ད་ལྟའི་མི་མང་ལ་ད་གསལ་བཤད་བྱས་བྱས་དེ་འདྲའི་གི་བདེ་འཇགས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ཙང་ཁོ་རང་ཚོ་གི་དམག་དོན་གྱི་ལས་ཀ་དེ་ཤུགས་ཆེ་རུ་གཏང་གི་ཡོད་པ། ད་ནང་བཞིན་ཇ་པན་གྱིས་ཡང་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་ཡང་ཅིག་དམག་གི་ཟུང་འབྲེལ་གྱི་སྦྱོང་བརྡར་བྱས་རེད། ཡང་བདེ་འཇགས་ཀྱི་ཐོག་ནས་ཅིག་ཁ་ལོ་གན་རྒྱ་བཞག་ཡ་རེད། ཡང་གོ་ལག་ཆ་བཟོ་ཡ་དེ་འདྲ་ཕར་ཚུར་བརྗེ་པོ་བརྒྱབ་བྱས་གང་ལྟར་ཇ་པན་ཁོ་རང་ཚོའི་དམག་གི་ལག་ཆ་ནི་ཕུགས་རྒྱང་རིང་པོའི་ནི་ཤུགས་ཆེ་རུ་བཏང་ཡ་དང་ནི་མ་འོངས་པ་ད་རྒྱ་ནག་གིས་ཐའེ་ཝན་ལ་ནི་བཙན་བཟུང་བྱས་ཀྱི་ལས་གཞི་ཞིག་བྱུང་བ་ཡིན་ན། ནི་ཐའེ་ཝན་དེ་རྒྱ་ནག་གི་མངའ་ཁོངས་ལ་ཚུད་པ་ཡིན་ན་ཇ་པན་ལ་ཉེན་ཁ་དང་སྡིགས་ར་ཆེར་འགྲོ་གི་ཡོད་པ་ཙང་དེའི་གི་གདོང་ལེན་བྱས་ཀྱི་ཆེད་དུ་རེད། ད་ནང་བཞིན་རྒྱ་གར་རྒྱ་མཚོའི་གི་ནང་ལོགས་ལ་ཡིན་ནའི་ད་ལྟའི་ད་རྒྱ་ནག་གི་ནུས་ཤུགས་ལབ་རེད། ད་གང་ལྟར་ལས་གཞི་དེ་མང་རུ་འགྲོ་གི་ཡོད་པ་ཙང་ཡང་དེ་ཚོ་ཡང་ནི་ཅིག་ཁ་ལོ་ད་ལྟའི་ད་བདེ་འཇགས་བརྟན་པོ་མེད་པ་དེ་འདྲ་ཅིག་མཐོང་བའི་ཐོག་ནས་འདུག་སེ་འགྲོ་གྲོན་ཤུགས་ཆེ་རུ་བཏང་གི་ཡོད་པ། ད་གང་ལྟར་ཁོང་ཚོའི་དམག་དོན་གྱི་ཐོག་ལ་འགྱུར་བ་ཤུགས་ཆེན་པོ་བཏང་གི་ཡོད་པའི་སྙན་ཐོ་ཅིག་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་བོད་རིག་པའི་རྒྱལ་གཅེས་ཞིབ་འཇུག་ཚོགས་པ་ཐེངས་17་པ་དེ་འདུག་སེ་ད་བོད་རྒྱལ་ས་ཀཏ་མན་ཌུ་གཙུག་ལག་སློབ་གྲྭ་ཁང་གི་ད་ལྟའི་ཧི་མ་ལ་ཡའི་ཞིབ་འཇུག་ཚོགས་པ་དང་བོད་བརྒྱུད་ནང་བསྟན་གྱི་ད་ལྟའི་རང་བྱུང་ཡེ་ཤེས་གཉིས་ཀྱིས་གོ་སྒྲིག་བྱས་པའི་ཐོག་ནས་ད་འདུག་སེ་ཚོགས་ཡ་གི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད། ནས་ད་ཁ་སང་དང་པོ་དེ་ཅིག་རྒྱ་ནག་གི་གནོན་ཤུགས་ཀྱི་འོག་ནས་ནི་ད་ལྟའི་བོད་དོན་དང་འབྲེལ་བའི་ཐོག་ནས་ད་ཅིག་བལ་ཡུལ་ལ་ཡོད་བསྡད་པའི་བོད་རིགས་ཡིན་ན་རེད། ད་གང་ལྟར་ཁོ་རང་ཚོ་གི་བཙན་བྱོལ་བོད་གཞུང་གིས་ཡང་དེ་ནང་ཐེ་བྱུས་བྱས་སྲིད་ཀྱི་རེད། དེ་སྒང་ལ་ཅིག་རྒྱ་ནག་གིས་གནོན་ཤུགས་སྤྲད་པ་དེ་འདྲ་གི་གནས་ཚུལ་ཅིག་ཕྱིར་སླེབས་པ་རེད། ད་ད་ལྟའི་ཚོགས་འདུ་དེ་ད་རྦད་ཀེན་སེལ་བཏང་ལབ་རེད། ད་ཕྱིར་འགྱངས་བྱས་བྱས་ནས་ཚོགས་འདུ་དེ་ད་ས་ཆ་བརྗེ་པོ་རྒྱག་ཡ་གི་གཏན་འཁེལ་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། དེ་ཤ་རྩ་བའི་ཁོ་རང་ཚོ་གི་སྤྱི་ཟླ་8་པའི་ནང་དུ་ཟླ་མཇུག་ཡ་དུ་ཚོགས་ཡ་བྱས་བྱས། འགྲུལ་པ་ཡིན་ན་འགྲུལ་པ་མི་720་ཟིན་རྒྱལ་ཁབ་ཁག་39་གི་མི་ཡོང་། ད་འདི་བྱེད་དུས་ཅིག་ཁ་ལོ་ཚོགས་འདུ་ཆེན་པོ་རེད། དེ་ནས་ད་ད་ལྟའི་རྒྱ་ནག་གི་གནོན་ཤུགས་རང་གི་འོག་ནས་འདི་འགྱུར་བ་བཏང་ཡོད་པ། རྩ་བའི་ཚོགས་འདུ་དེ་ཐེངས་དང་པོ་དེ་1977་ཡ་སུའུ་ཙེར་ལན་ལ་ཚོགས་ཡོད་པ། ད་འདི་ནི་མ་ད་ལྟ་བར་དུ་མུ་མཐུད་བྱས་ཨ་ནི་དབྱིན་ཇི་ལུང་པ་རེད། ཨ་རི་ལུང་པ་རེད། ཇར་མ་ནི། ཇ་པན། ནོར་ཝེ། ཨོ་སི་ཀྲེ་ལི་ཡ། ནེ་དར་ལེནྜ། ཀེ་ན་ཌ། མོང་གོ་ལི་ཡ། ཧྥ་རན་སི། ཅེཀ་རི་པབ་ལིག་བཅས་ནས་ཚོགས་མྱོང་ཡོད་པ་རེད། ད་ད་ལྟའི་ནི་བལ་ཡུལ་གཞུང་གི་འདུག་སེ་ཚོགས་འདུ་དེ་མུ་མཐུད་ནས་འགྲོ་མ་ཐུབ་པའི་ཐོག་ནས་ད་ལྟའི་ཕྱིར་འཐེན་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་ད་ག་ནང་བཞིན་ཚོགས་བཅར་བ་ཚང་མ་ལ་ ཁ་སང་ནས་འདུག་སེ་ཡི་གེ་སླེབས་བྱས་ཚོགས་འདུ་དེ་ཕྱིན་བསྡད་ཡིན་ཟེར་ལབ་བཤད་ཤག་ད་ལྟ་ད་བལ་ཡུལ་ནང་ལོགས་ཡ་དེ་སྐད་འཇམ་ཙམ་མ་གཏོགས་གཞུང་འབྲེལ་རང་གི་གསལ་བཤད་གཙང་མ་ཅིག་ལབ་དགོས་རེད། ད་གང་ལྟར་དེ་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ལབ་དགོས་རེད། དེ་འདྲ་རང་བྱས་མི་འདུག་དེ་ནས་ད་གང་ལྟར་གནས་ཚུལ་དེ་ཕྱི་ལ་གྱར་ཚར་བའི་གནས་ཚུལ་ཅིག་ཆགས་པ་གསལ་བོ་ཆགས་བསྡད་ཀྱི་འདུག་དེ་ནས་ད་ཉེ་ཆར་དུ་ང་རང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་གནས་ཚུལ། ད་ཁོ་རང་གིས་ཕྱི་ཟླ་7པའི་ཚེས་2ཡ་དུ་ཨ་རི་ཡ་ད་རང་ལུས་མེར་སྲེག་བཏང་བའི་རྗེས་ཡ་ད་གནས་ཚུལ་དེ་འཛམ་བུ་གླིང་གི་གསར་ཁང་ད་ནམ་རྒྱུན་རྒྱུན་ལྡན་གྱི་ཆེ་ཁག་ཡིན་ད་ཡིན། ཨ་ནི་གཅིག་ད་ལྷོ་ཨ་ཕི་རི་ཀ་ལྷོ་ཨ་མེ་རི་ཀ་ད་ནང་བཞིན་དཀྱིལ་ཤར་ཨེ་ཤི་ཡ། ཨ་ནི་ཤར་ཨེ་ཤི་ཡ། ད་པ་ཀི་སི་ཐན་དང་བང་ལ་དེ་ཤི་དང་ད་དེ་འདྲའི་གི་ནམ་རྒྱུན་ཕྱི་ནས་བོད་དོན་གྱི་གསར་འགྱུར་ཟུར་ཙམ་ཡང་གླེང་མ་མྱོང་མགྱོགས་ཀྱི་ད་རྒྱལ་ཁབ་ཁག་གསར་ཁང་ཁག་ད་གང་ལྟར་ང་ཚོས་རྩིས་ཐུབ་པ་ཡིན་ན་ཕལ་ཆེར་གསར་ཁང་ཚང་མའི་ནང་ལོགས་ཡང་སླེབས་པའི་གནས་ཚུལ་བྱུང་བ་རེད། ད་དེ་དུས་ང་ཚོས་ད་ནམ་རྒྱུན་ལས་འགུལ་ག་རེ་སྤེལ་བ་ཡིན་ན་ཅིག་གསར་ཁང་ཁག་སྐད་བཏང་ཡ་ད་ཅིག་གསར་འགྱུར་ནང་ལོགས་ལ་ག་ཚོད་མར་བཀོད་ཐུབ་པ་ཡིན་ན་དེ་ག་གི་ཁྱབ་ཆ་ཨ་ནི་ཅིག་གོང་འཕེལ་འགྲོ་གི་ཡོད་པ་ད་དེ་འདྲ་གི་ང་ཚོ་ངོས་འཛིན་གྱི་ཡོད་པ་རེད། ད་དེ་ཡིན་ནའི་ད་ལོ་དེ་ལ་ཡ་ང་ཚོའི་གི་ད་ཁ་ལོ་ཁྱོན་ནས་ད་སྐད་བཏང་མ་དགོས་ཡ་རེ་བ་བརྒྱབ་མ་དགོས་ཡ་ཁོ་རང་ཚོ་གི་དཔེ་གཅིག་གཉིས་གསུམ་བྱས་བྱས་བཀོད་བྱས་ད་འཛམ་བུ་གླིང་གི་གསར་ཁང་ཚང་མའི་ནང་ལོགས་ལ་ད་སླེབས་ཡོད་རེད་ལབ་ན་ཕལ་ཆེར་མ་འགྲིག་ཡ་མེད་བསྡད་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད། དེ་ནས་ད་ད་ལྟའི་ཨ་རི་གི་ད་གསར་ཤོག་སྐད་གྲགས་ཆེ་བ། The Wall Street Journal གིས་ཁ་སང་ཕྱི་ཟླ་8པའི་ཚེས་5་2026ཡ་བསྐྱར་དུ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་བཏང་དང་འབྲེལ་བའི་ཐོག་ནས་སྔ་ཕྱི་བར་གསུམ་གྱི་གནས་ཚུལ་ཆ་ཚང་ཅིག་བཀོད་བཞག་པའི་གནས་ཚུལ་བཅས་རེད་དེ་ཤག་ད་འདིའི་ནང་ལོགས་ཡ་ད་ལྟའི་བློ་དགའ་རང་བཙན་ལགས་ཀྱི་ཡང་པར་རིས་ཁག་བཅས་འདུག་བྱས་ཙང་ངས་དེ་པར་རིས་གཉིས་དམིགས་བསལ་རང་བྱས་བྱས་དེ་ལ་ཡང་ང་རང་ཚོའི་ཁ་ལོར་དྲ་རྒྱའི་ནང་བཏང་བཞག་པ་ཡིན། ད་རྩ་བའི་བློ་དགའ་རང་བཙན་ལགས་ཀྱིས་ད་ལྟའི་ཕྱི་ཟླ་7པའི་ཚེས་1རྒྱ་ནག་གི་གཞུང་ཚབ་ཀྱི་སྒོ་འགྲམ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་དུ་ཡ་དུ་ཞི་བའི་ངོ་རྒོལ་གཅིག་སྤེལ་ཡོད་པ་འདྲ། དེ་ཉིན་མོ་ནི་ཁོ་རང་ཆ་ཤས་ལེན་ཡོད་མ་རེད་ཟེར་བ། ཡིན་ནའི་ཁོ་རང་དེ་ཉིན་མོ་ཆ་ཤས་མ་ལེན་ཡ་དེ། ཨ་ནི་ཆ་ཤས་དེ་ལས་པད་གྲ་རྒྱས་ལ་འོར་བའི་ད་རྒྱ་ཆེ་བ། དེ་འདྲ་ཅིག་ལ་གྲ་སྒྲིག་གི་ད་ཨང་གསར་ཡོད་བསྡད་པ་དང་། ཆ་ཤས་ཀྱི་ངོ་བོའི་ཐོག་ནས་འདི་ཉིན་མོ་མ་བཅར་བ་རེད་ཟེར་ནས་འདི་འདྲ་གཅིག་བཤད་བྲིས་ཤག་ཨ་ནི་ཕྱི་ཟླ་7པའི་ཚེས་2ཡ། ཨ་ནི་སོ་སོའི་ཀུ་ཤུ་ཁ་པར་དེ་ནི་ཕར་ཕྱོགས་ནིའུ་ཡོག་གི་ད་སྲང་ལམ་གཅིག་གི་ཕར་ཕྱོགས་ལ་བཞག་བྱས། ཨ་ནི་སོ་སོ་གི་དེ་ཐད་གཏོང་བྱས་པའི་ཐོག་ནས་ཨ་ནི་སོ་སོ་དུས་དེའི་མདུན་ནས་ཕྱིན་པ་དང་། ཨ་ནི་ཕ་གི་ཡ་གཅིག་བོད་པའི་ཕྱུ་པ་གྱོན་བྱས་ཨ་ནི་དུས། བོད་རྒྱལ་དར་བཙུགས་བྱས་ནས་དེ་གི་ཉེ་འགྲམ་ཡ་འདུག་སེ་མི་ལུས་བཏང་བ་རེད་ཟེར་ད་དེ་འདྲ་ཅིག་བཀོད་བཞག་འདུག་དེ་ནས་ད་ཁོ་རང་ཚོ་གི་དེ་མ་ད་དེད་ཡོང་པའི་སྐབས་སུ་ནི་ལོ་ལྔ་ལབ་རེད། ལོ་ན་52ལ་སོན་བསྡད་པའི་ཨ་ནི་ད་བོད་ཀྱི་དོན་དག་ཡ་རང་ལུས་མེར་སྲེག་བཏང་པའི་བརྙན་ཐུང་སྐར་མ་6བྱས་པ་ཅིག་རེད་བ། ཡོད་བསྡད་པ་ད་དེའི་ནང་ལོགས་ཡ་ཁོ་རང་གི་ད་གཙོ་བོ་ཁ་ལོ་ཁ་ཆེམས་ཆ་ཚང་ཅིག་ཤུལ་ལུས་ལ་བཞག་བྱས་འདུག་སེ་གྲ་སྒྲིག་བྱས་ཡོད་པ། ཨ་ནི་ཁོ་རང་གི་ཁ་ཆེམས་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོ་ད་བོད་རིགས་ཕྱོགས་མཐའ་ཁག་ཁེ་ན་ཌ། ཧྥ་རན་སི། ཨོ་སི་ཀྲི་ལི་ཡ། ཨིན་ཌི་ཡ། ད་འདུག་སེ་བྱས་ནས་ཁོ་རང་ཚོ་རྒྱལ་ཁབ་དེ་ཚོ་མིང་བཏོན་འདུག་ད་ནང་བཞིན་ད་ཡུ་རོབ་རྒྱལ་ཁབ་ཚང་མའི་ནང་ལོགས་བོད་པ་ཡོད་ས་ཚང་མའི་ནང་ལོགས་ཡ། ད་ལྟའི་དམིགས་བསལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་ཀྱི་ཡོད་པ་དེ་ད་དུ་ས་དྲ་ཐོག་ནས་མཇལ་རྒྱུ་ཡོད་བསྡད་པ་རེད། ཨ་ནི་མི་གི་མི་འཛོམས་ཡིན་ན་དཔེ་ད་ད་ལྟ་བར་དུ་ཅིག་འཛོམས་མ་མྱོང་བ་རེད་ལབ་ན་འགྲིག་ཡོད་ན་མེད་ན་མི་ཤེས་ཏེ། ཡིན་ནའི་ད་ལས་འགུལ་བསྟུད་མར་སྤེལ་བྱས་མི་དེ་འདྲའི་མང་པོ་འཛོམས་བསྡད་པ་དེ་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ད་ཉེ་བའི་ཆ་ནས་ཉུང་ཤས་ཤིག་ཆགས་བསྡད་ཀྱི་ཡོད་པ་རེད། ཡིན་ནའི་ད་ད་ལྟའི་ཆ་ནས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འཛོམས་བྱས་ཨ་ནི་ལས་འགུལ་སྤེལ་བཞག་པ་དེ་ད་ལྟའི་བོད་དོན་ལས་འགུལ་ཞུ་གཏུག་པ་ལབ་དགོས་རེད། Tibet Action Institute གི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ནི་ཁོ་རང་གི་ད་ལྟའི་བློས་གཏོང་དེ་དང་དེའི་གི་ གྲུབ་འབྲས་ཨ་ནི་ད་ནང་བཞིན་ཁོ་རང་གི་མི་གི་གཤིས་ཀ་དེ་མ་འདྲ་བ་ཅིག་བྱུང་བ་རེད་ཟེར་ལབ་ནས་ད་གང་ལྟར་མ་འདྲ་བ་ཅིག་ཡོད་རེད་ལ་དེ་འདྲའི་གི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བོད་དོན་འཐབ་རྩོད་པ་དང་ཨ་ནི་བོད་པའི་ནང་ཆོས་ཡ་ཨ་ནི་ད་ག་ལོ་ང་ཚོའི་དད་པ་བྱེད་མཁན་ཨ་ནི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་མཁན་རི་ཆར་གིར་གྱིས་ཨ་ནི་ཁོ་རང་ཁ་སྔོན་གཟའ་སྤེན་པ་ཡ་ནིའུ་ཡོག་གི་ཊའིམ་སི་ཀོར་གྱི་མདུན་ཐང་ཡ་ལས་འགུལ་ཅིག་ལ་ཆ་ཤས་ལེན་བྱས། ཨ་ནི་དྲང་པོ་བཤད་པ་ན་ད་དེ་རིང་ང་དངོས་གནས་གཉིད་སད་སོང་ལབ་ཡ་གི་སྐད་ཆ་བཤད་ཡོད་པ་འདྲ། ད་བོད་པའི་འཐབ་རྩོད་དེ་དངོས་གནས་ཅིག་ཁ་ལོག་ད་ཡོད་པ་ལབ་དགོས་རེད་པས། ཅིག་བྱས་ཡོད་པ་བྱས་དགོས་པ་ད་དེ་འདྲ་གི་གཉིད་འགྲོ་མ་སོང་ན་རྦད་སད་སོང་། ད་སྔོན་མ་ང་ཚོ་མང་པོ་ཅིག་གིས་དུས་ཚོད་ཅིག་ལ་ནི་རྦད་བོད་དོན་འདི་ད་རྩ་བའི་འཐབ་རྩོད་དེ་ད་ག་རང་ཡོད་རེད་དེ་ནི་ད་ཏོག་ཙམ་ལྷོད་ཡངས་ཤོར་ལབ་དགོས་རེད་པས། འོ་ན་ཅིག་འཐུས་ཤོར་ཕྱིན་པའི་རྗེས་ལ་ད་ཁོ་རང་ཡང་གཉིད་སད་པ་གི་དེ་འདྲའི་གི་གནས་ཚུལ་བྱུང་སོང་ཟེར་བྱས་བཤད་ཡོད་པའི་ལུས་ཚོད་བཅས་རེད་ཤག་ད་ནང་བཞིན་སྐུ་ངོ་འཇམ་དབྱངས་ནོར་བུ་ལགས་ཀྱིས་ཨ་ནི་ད་ལྟའི་ངེད་ཀྱིས་ཁྱེད་རང་ཚོ་གསར་ཁང་ལས་དུས་ལན་འདེབས་བྱས་ན་ཧ་གོ་དགོས་ཡ་གཅིག་ཡ། མི་འདི་སེམས་ཁམས་བདེ་བོ་མེད་སྐྱོག་དང་ཡང་གཅིག་ད་དེ་གི་རིགས་བཅོས་ར་ནམ་རྒྱུན་ད་རྒྱ་མི་གི་གཅིག་སེམས་པ་ཐང་པོ་ཡོད་མ་རེད། དཀའ་ངལ་ཡོད་རེད། དེ་འདྲ་བཤད་བསྡད་མང་པོ་བརྗོད་རེད་བ། དེ་འདྲའི་གི་རིགས་གཅིག་རྩ་བ་ཉིད་ནས་མ་རེད་ལབ་བྱས་ཡང་གསལ་བཤད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་གི་ཆབ་སྲིད་ཀྱི་འབོད་སྒྲ་དེ་བོད་རང་བཙན་གཙང་མ། Tibet Independence ལབ་ནས་ད་བཤད་ཡོད་པ་དེ་འདྲ་གི་ཡང་ཁོ་རང་ཚོ་ཁུངས་སྐྱེལ་བྱས་ཡོད་པ་དང་། རྩ་བའི་1998ནས་མར་བྱས་ནས་ད་ལྟ་བར་དུ་ད་རང་ལུས་མེར་སྲེག་བཏང་པ་དེ་མི་170ལྷག་བྱུང་ཡོད་པ། ད་འདི་ང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་ཅིག་མཚམས་མཚམས་ཀྱི་གོ་ཚུལ་ལ་མ་ཚུལ་ལ་བརྩི་སྟངས་མ་འདྲ་བའི་ཁག་ཐོན་དེ་དུས་ཡང་ཕར་དང་ཚུར་ཅིག་བཤད་བསྡད་ཀྱི་འདུག་ད་བོད་ནང་ལ་རང་ལུས་མེར་སྲེག་བཏང་པ་དེ་ནི་དུ་ས་155རེད་58རེད། ད་དེ་འདྲ་ཞིག་བརྩི་གི་ཡོད་པ་འདྲ། ད་ལྟའི་བོད་གཞུང་རེད། བདེ་སྲུང་རེད། ཕྱི་འབྲེལ་རེད། སྤྱི་འཐུས་རྒྱུན་ལས་རེད། ད་ལོ་སྤྱི་འཐུས་ལྷན་ཁང་རེད། ཚང་མས་ཀྱི་ད་གྲངས་ཀའི་གཏན་འཁེལ་བྱས་པ་དེ། ད་ཅིག་རྩ་བའི་གནས་ཚུལ་འབྱོར་ཡ་དེ་འདྲའི་མང་པོ་ཅིག་ཡོད་པ་འདྲ། ཡིན་ནའི་ད་འདིའི་ནང་ལོགས་ནས་ད་ཅིག་ཁུངས་ལྡན་ལུང་ལྡན་གྱི་གནས་ཚུལ་འབྱོར་བཞག་པ་ཞིབ་འཇུག་ཐུབ་པ་དེ་158ཡར་མར་བརྩི་བསྡད་ཀྱི་འདུག་ད་བཙན་བྱོལ་ནང་ལོགས་ཡ་རང་ལུས་མེར་སྲེག་སྤར་བ་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་རེད། དཔའ་བོ་འཇམ་དཔལ་ཡེ་ཤེས་ལགས་རེད། ད་ནང་བཞིན་ཝཱ་ར་ཎ་སི་རེད། ལྡེ་ར་ལྡུན་ངོ་སྦྱོར་བྱུང་བ་རེད། གི་ཡང་ཅིག་རང་ལུས་མེར་སྲེག་བཏང་བྱས་ད་ཅིག་རྐང་པ་ཚིག་པ་ལག་པ་ཚིག་པ་དེ་འདྲ་གི་གནས་ཚུལ་ཡང་མང་པོ་ཡོད་རེད། ད་ད་ལྟའི་ང་རང་ཚོ་གསར་ཤོས་དེ་ནི་དཔའ་བོ་རང་བཙན་བློ་དགའ་ལགས་ད་དེ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་ཐེངས་དང་པོ་བྱུང་བ་དང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཡ་ད་སྔོན་མ་ཝེད་ནམ་གྱི་མི་ཅིག་གིས་རང་ལུས་མེར་སྲེག་བཏང་བ་རེད་མ་རེད་སྐད་ཆ་ཤོད་མ་ཐུབ། ད་ད་ལྟའི་བློ་དགའ་རང་བཙན་ལགས་ད་དང་པོ་ལས་ནས་གཉིས་པ་ད་དེ་འདྲ་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ཕྱི་ནང་གི་ད་འདི་ངས་ད་ཟུར་སྤྲོས་བྱས་བྱས། ཕྱི་ནང་གི་འདི་འདྲའི་གི་ད་བོད་ཕྱི་ནང་གཉིས་ལ་མི་170གིས་རང་ལུས་མེར་སྲེག་བཏང་པ་དེ་ད་རྒྱ་ནག་གི་སྲིད་བྱུས་རང་གི་དྲག་གནོན་འོག་ནས་ད་གནས་མ་ཐུབ་པའི་ལབ་དགོས་རེད་པས། གནས་མ་ཆོག་པའི་ལབ་དགོས་རེད་པས། ད་གང་ལྟར་དེ་འདྲའི་གི་ཐོག་ནས་གློད་པ་རེད་ཟེར་ནས་དེ་འདྲ་གཅིག་བྲིས་བཞག་གི་འདུག་རྩ་བའི་བོད་པའི་མི་དེ་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ལ་ཡིན་ན་ཆེ་མཐོང་དང་ཨ་ནི་གཅིག་ཡ་རབས་བཟང་སྤྱོད་ལྡན་པའི་མིང་ཡོད་བསྡད་པ་དེ་འདྲའི་གི་ད་ཁ་ལོ་ཁེ་ཕན་གྱི་འོག་ནས་ལབ་དགོས་རེད་པ། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཀྱི་འོག་ནས་རྒྱལ་བ་རིན་པོ་ཆེ་1989ལོ་འཛམ་གླིང་ཞི་བའི་གཟེངས་རྟགས་ཐོབ་པ་རེད་ཟེར་བ། བྱས་ཙང་གི་དེ་འདྲ་ཅིག་གི་འོག་ནས་ང་ཚོའི་བོད་པའི་མི་དེ་གནས་སྟངས་སྐྱོ་བོ་མེད་བསྡད་པ། འཛམ་གླིང་ག་པར་འགྲོ་ན་བོད་པ་ཡིན་ལབ་དུས་ཅིག་ཡིན་ཤག་ཤག་ཡོད་པ། ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་རང་ལུས་མེར་སྲེག་བཏང་པ་དེ་དེ་འདྲའི་བྱུང་བ་རེད་ཟེར་བ། རྩ་བའི་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་91ད་དེ་ཟླ་བ་གོང་མའི་ནང་དུ་ཟིན་བྱས་ནས་ཁོང་རང་གི་ད་ལྟའི་ད་དབུ་མའི་ལམ་གྱི་ཐབས་ལམ་དེ་ད་མཐའ་མ་ད་ལྟ་བར་དུ་ཡིན་ན་ད་ང་ཚོ་ལམ་ལྷོང་བྱུང་མེད་པ་ལབ་དགོས་རེད་པས། འབྲས་བུ་སྨིན་མེད་པ་ད་དེ་འདྲའི་གི་གནས་སྟངས་བྱུང་བ་རེད། ད་དེ་གཙོ་བོ་རྒྱ་ནག་གི་ངོས་ཕྱོགས་ནས་ད་ད་ལྟ་བར་དུ་ཅིག་ང་ཚོའི་ཕ་ག་ཚད་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་བསྟུན་ཤེས་བྱས་པ་ཡིན་ན་དེ་ལ་བརྡ་ལན་ཡག་པོ་ཅིག་སློག་མེད་པ། ཨ་ནི་རྒྱ་ནག་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྐྱོན་བརྗོད་དང་ཅིག་ཁ་ལོ་ད་གཞི་མེད་ཀྱི་ཅིག་ཁྱད་གསོད་ལབ་དགོས་རེད། གང་ལྟར་མ་ཉེས་ཁ་གཡོགས་འདྲ་མིན་སྣ་ཚོགས་བྱས་བྱས་ད་ལྟ་བར་དུ་འདུག་ས་ད་དོན་དག་གྲུབ་མེད་པའི་གནས་ཚུལ་ཅིག་བཀོད་བཞག་འདུག་ད་ ད་ནང་བཞིན་ཨ་ནི་རྒྱ་ནག་གི་ད་ལྟའི་ཉེ་ཆར་ཁྲིམས་འཆར་གསར་པ་བཟོས་བཞག་པའི་Ethnic Unity ག་རེ་Ethnic Unity Progressive གི་ཁྲིམས་འདི་ཨ་ནི་དུ་གྲངས་ཉུང་མི་རིགས་ཡ་དྲག་གནོན་དང་གནོད་འཚེ་གི་དེ་འདྲ་མེད་ཟེར་བ། དེ་ནུབ་ཕྱོགས་པའི་གི་ད་བཤད་སྲོལ་དང་ནི་གཞི་མེད་སྐྱོན་བརྗོད་རེད་ཟེར་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་Wall Street Journal གསར་ཁང་ཁོ་རང་ཚོ་གིས་ནི་ད་ལྟའི་ཨ་རིའི་ཝ་ཤིང་ཏོན་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་ལ་བཅར་འདྲི་བྱས་པའི་སྐབས་སུ། ནི་རྩ་བའི་མི་གཅིག་གིས་རང་ལུས་མེར་སྲེག་བཏང་པ་དེ་ཚོ་དངོས་གནས་གནས་ཚུལ་སྐྱོ་པོ་རེད་ཟེར་བ། ཡིན་ནའི་ད་ད་ལྟའི་བོད་པའི་བྱས་ཏེ་དེ་གཅིག་ད་རྒྱལ་བ་རིན་པོ་ཆེ་གི་ཕལ་ཆེར་མ་ཉེས་ཁར་མགོ་སྐོར་བསླུ་བྲིད་ལབ་དགོས་རེད་པས། འོ་ན་གཅིག་ད་ལམ་སྟོན་གྱི་དབང་དེ་འདྲས་བྱུང་བསྡད་ཀྱི་ཡོད་པ། ནི་ང་ཚོའི་ཁ་བྲལ་གྱི་ལས་ཀ་ཡིན་པ་དེ་འདྲས་ཀྱི་ཐོག་ནས་ཚུར་སྐྱོན་བརྗོད་བྱས་མ་གཏོགས། ནི་འདི་སྒང་ལ་ད་གཅིག་ང་ཚོས་བསམ་ཤེས་དེ་འདྲས་གང་ཡང་བྱས་མེད་པ་དེ་འདྲས་ཀྱི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་ཁོ་རང་ཚོ་འདི་ནང་བཀོད་བྱས་པ་བྱས་ན་བློ་དགའ་རང་བཙན་ལགས་ཀྱིས་ད་བོད་ནང་གི་གཅིག་ནང་མི་དང་དེ་འདྲས་ཀྱི་གནས་སྟངས་ཆ་ཚང་ཅིག་བྲིས་ཡོད་པ། ད་ནང་བཞིན་ཁོ་རང་གིས་ད་རང་ལུས་མེར་སྲེག་མ་བཏང་གོང་གི་ད་ཕྱི་ཟླ་6་པའི་ཚེས་9་ལ་ནི་སྐྲ་གཏུབ་བྱས། སྐྲ་ཆ་ཚང་གཏུབ་བྱས། དེ་ནས་རོགས་པ་དེ་ཚོ་མཉམ་དུ་ཅིག་ཁ་ལག་དེ་འདྲ་ཟ་ཡ་རེད། ཇ་བཏུང་ཡ་རེད། དེ་འདྲ་མང་པོ་བྱས། ད་ནམ་རྒྱུན་ཡོད་ན་ཕྱི་རྒྱལ་དེ་ཚོ་ཡོད་ན་ཉི་མ་ཉི་མ་པེ་ཤག་གསོག་བྱས་ནི་དེ་གི་ད་ཟླ་བ་ཟླ་བ་ཕར་བསྐྱོད་ཀྱི་ཡོད་རེད་བ། ད་ཁོ་རང་གི་དེའི་སྐབས་སུ་པེ་ཤག་གསོག་རྒྱུ་ཚང་མ་གཏོར་བྱས། ད་གང་ལྟར་ཅིག་ནམ་རྒྱུན་དང་ཏོག་ཙམ་མ་འདྲ་བ་གི་ད་གནས་ཚུལ། ད་གནས་ཚུལ་དེ་བྱུང་མེད་ན་ཡང་ང་ཚོས་ཞེ་དྲག་ཚོར་ཡོང་བ་མ་གཏོགས། ད་བྱུང་དུས་ཨོ་སྔོན་མ་ཁོ་ཨེ་འདྲ་ཅིག་བྱེད་ཀྱི་འདུག་ཡ་ཅིག་མེད་ཞིག་ལ་ཡོང་གི་རེད་བ། ད་དེ་འདྲའི་གི་ཡང་ཚོར་བ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་དེ་ལ་ད་ལྟ་ད་བློ་དགའ་རང་བཙན་ལགས་ཀྱིས་མཐའ་མའི་སྤྱི་ཟླ་6་པའི་ཚེས་9་ལ་སྐྲ་གཏུབ་བྱས་ནི་མགོ་བད་ད་གྲྭ་པ་ནང་བཞིན་ཤ་གྲི་བཟོས་བྱས་པར་ཅིག་བརྒྱབ་བྱས་ནི་ཁོ་རང་གི་སྐེ་ལ་ན་ད་སྐུ་མདུན་གྱི་སྐུ་པར་དེ་འདྲ་ཅིག་གྱོན་བསྡད་པ་ལབ་དགོས་རེད་བ། ད་མནབས་བསྡད་པ་དེ་འདྲ་གི་པར་རིས་ཅིག་ཡང་ཕྱི་ལ་བཀྲམ་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ད་ང་འདི་དྲན་སོང་བ། ད་ང་ཚོ་ད་ཚོང་པ་རེད་ལབ་ན་ད་ངོ་མ་ངོ་མ་བལ་ཡུལ་ཚོང་པ་དེ་ཚོ་ཆེན་པོ་རེད། ཉར་གྱི་རེད། རྫིག་པོ་རེད་མ་གཏོགས། ད་དེང་སང་ནི་བལ་ཡུལ་ཚོང་པ་ང་ཚོ་འདྲ་བོ་འདྲ་བོ་འདྲ་བོ་ཨ་ནི་ང་ལས་ད་སྐྱོ་བ་འདྲ་བོ་ང་ལས་ཡག་ག་ཡག་ག་ད་མང་པོ་ཡོད་རེད་བ། ད་ང་ཚོ་དེ་འདྲ་ཡང་ཁ་ཤས་རེད། ད་ང་ཡང་ཅིག་ཅིག་བྱས་ན་ལྟ་བ་རྙིང་པ་ཡིན་གྱི་རེད་བ། ང་ག་དུས་ན་ད་སྐེ་ལ་རྒྱན་མདུད་ཅིག་མ་གཏོགས་གཞན་པ་ཁྱད་མེད། ཁ་ཤས་ཁྱོད་ཚོང་པ་རེད་བ། ཅིག་ཚིག་གོ་གསེར་གྱི་ཚིག་གོ་འདྲ་བོ་ད་ནི་སྐེ་ལ་གསེར་གྱི་ལྕགས་ཐག་དེ་འདྲ་བཏགས་པས་ན་མི་གིས་ཏོག་ཙམ་མཐོང་དུས་འདྲ་གི་མ་རེད་ལབ་འདུག་ད་མིས་མཐོང་དུས་ཨོ་ཁོ་ཉར་གྱི་རེད་ཤག་ས་ནི་དཔེ་ལེ་ལེ་བཤད་ན་མ་གཏོགས་ཞེས། ང་གསེར་སྐེ་ཐག་གྱོན། གསེར་གྱི་མཛུབ་དཀྲིས་གྱོན་ན་ནི་འདི་ད་ཐ་ན་མོ་ཊ་ཅིག་བརྡབས་ན་ང་ལ་སྐྱོབ་ཀྱི་མ་རེད་བ། དྲང་པོ་བཤད་ན། ད་འདོད་ང་བརྡབས་བྱས་ཚིག་གོ་ལ་ཁ་བྱས་ན་དཔེ་བསགས་རེད་བ། ཨ་ནི་རྩིས་སྐོར་ར་ཚིག་གོ་ལ་སེམས་པ་ཆགས་ཤག་ལས་རོགས་བྱུང་ན། ད་ང་ག་དུས་ན་ཅིག་སྐུ་མདུན་གྱི་རྒྱན་མདུད་ཅིག་ང་མ་ཆད་པ་སྐེ་ལ་གྱོན་གྱོན་པ་འགྲོ་བསྡད་ཡོད། ཡང་འདི་ཡང་སོ་སོ་འགྲོ་བསྡད་དུས་ཅིག་ཁ་ལོར་ཅིག་སྦག་སྦག་བཏང་དུས་ཅིག་བརྡབ་འགྲོ་འདྲ་བྱེད་ཀྱི་ཡོད་ན་ད་སྐྱོན་གྱི་མ་རེད་བསམ་ཡ་ཡོད་རེད་བ། ད་དེ་འདྲ་གི་ཡིད་ཆེས་འདུག་བ། བྱས་ཙང་ངས་ནམ་རྒྱུན་དེ་ནི་གསར་འགྱུར་བཤད་དུས་ཨ་རི་ཡོད་མཁན་དེ་ཚོ་ཅིག་སྤུ་གུ་ལ་ག་དུས་ཡིན་ན་ཅིག་ཚེ་སྲུང་འདྲ་བོ་དང་རྒྱན་མདུད་འདྲ་བོ་དེ་འདྲ་ད་སྐེ་ལ་མ་གྱོན་ན་ཇོ་ལ་ནང་བླུག་ཡ་ལྟ་ཡ་དེ་འདྲ་མ་བྱས་པ་ཡིན་ན་ཨ་རི་དུ་མེ་མདའ་རྒྱག་ཡ་འདྲ་བོ་དང་འདྲ་མི་འདྲ་མང་པོ་འདུག་བ། དེ་འདྲ་སྐབས་སུ་ཡང་ཅིག་ང་ཚོ་ད་བོད་ནང་པ་རྨོངས་དད་ལབ་ཡོད་ན་ག་རེ་ན་ད་གང་ལྟར་གསེར་གྱི་སྐེ་ཐག་ཅིག་བཏགས་ན་ད་ཅིག་ང་རྒྱལ་གྱི་ཐོག་ནས་ཅིག་ཡོད་རེད་མ་གཏོགས། དམ་པའི་གདེང་ཚོད་དེ་དང་ཞེད་སྣང་ཅིག་ཡོད་རེད་མ་གཏོགས་དེ་གི་དགར་བཞག་ཞེ་དྲག་ཁྱད་ཡོད་མ་རེད་བ། ད་སོ་སོ་སྐེ་ལ་ཀྲུང་ཧྭ་ཅིག་བཏགས་བསྡད་ཀྱི་ཡོད་ན་ཡང་ཅིག་ཕན་གྱི་རེད་ཅིག་བྱེད་ཀྱི་རེད་བསམ་ནས་སོ་སོ་ལ་བློ་ཁོག་འཕར་མ་ཅིག་དང་ཡང་ཡིད་ཆེས་ཅིག་སླེབས་འདུག་བྱས་ཙང་གི་ད་ང་ག་དུས་ནས་ད་སྐུ་མདུན་གྱི་ད་རྒྱན་མདུད་མཚམས་མཚམས་ནས་ཅིག་མི་གནས་དེ་འདྲ་འགྲམ་ནས་རག་ན་དེ་ཚོ་ཡང་ཡིད་ཆེས་མང་བ་དང་གཞན་སྐུ་པར་དམར་པོ་འཁྱེར་ལས་ཀྱི་ཚང་མ་ད་ལྟ་ཡ་མི་འདུག་སྟེ། ད་ཁ་སང་ང་རང་ཡི་གེ་འགྲོ་བྱས་ང་རང་རང་གི་འདུག་སེ་རྒྱན་མདུད་མང་པོ་རག་བྱས་ད། ལོ་རེ་རེ་རྒྱན་མདུད་རེ་ཚ་ཡང་དེ་ནས་ཡང་ཆད་འགྲོ་གི་འདུག་གཟུགས་པོ་བཀྲུས་ཡར་མར་མང་པོ་བྱེད་དུས། འོ་དེ་འདྲའི་གཅིག་རེད་དེ་ཤ་བྱས་ཙང་གི་དེ་འདྲའི་པར་རིས་གཅིག་འདུག་ཡང་ཁོ་རང་ད་ལྟའི་ད་ལས་འགུལ་སྤེལ་ག་འགྲོ་ག་ལ་མོ་གི་དེ་འདྲ་གི་ཡང་གཅིག་ཁ་ལོར་ཇོ་ལ། བོད་དོན་ལས་འགུལ་དང་འབྲེལ་བའི་ཇོ་ལ་དཀར་པོ་ཅིག་འཁྱེར་ཡོད་པ་དང་ཨ་རིའི་ནིའུ་ཡོག་གི་དེ་འདྲའི་ཇོ་ལ་ཅིག་འཁྱེར་ཡོད་པ། ཨ་ནི་ལྕགས་ནག་ནག་ཅིག་ད་དེ་ང་ཚོས་ཁོ་ཚོ་པུའུ་ལིན་ཅིག་ལབ་འདུག་ད་གང་ལྟར་དེ་རྒྱལ་དར་སྒྲོན་ས་དེ་འདྲ་ཞིག་འཁྱེར་འགྲོ་བསྡད་པ་དེ་འདྲའི་གི་གནས་ཚུལ་ཅིག་བཀོད་བཞག་འདུག་ད་ནང་བཞིན་ཁོ་རང་ད་རང་ལུས་མེར་སྲེག་མ་གཏོང་གོང་ལ་ནི་ཁོ་རང་གི་ནང་མི་དེ་འདྲའི་དེ་ཡང་ཁོ་རང་གི་ཚ་མོ་དང་དེ་ཚོ་ཡང་མ་མོ་ཊ་བཏང་ནས་ཡར་མར་མང་པོ་སྐྱེལ་ཡོད་པ། ནི་ཡང་གཅིག་གྲོགས་པོ་དེ་ཚོ་མཉམ་དུ་འགྲོ་ཡོད་པ། ནི་ཡང་གཅིག་རི་སྒང་དུ་འཆམ་འཆམ་འགྲོ་བ་ད་དེ་འདྲའི་གི་གནས་ཚུལ་དེ་འདྲ་བཅས་རེད་བཀོད་བཞག་འདུག་བྱས་ཙང་ད་མཐའ་མའི་ཁོ་རང་རང་ལུས་མེར་སྲེག་མ་གཏོང་གོང་གི་ད་ཆུ་ཚོད་5་དང་སྐར་མ་38་ཡར་མར་ཅིག་ཡ། ད་ད་ལྟ་ཨ་རི་ཡ་བོད་དོན་ལས་འགུལ། ལོ་ལྟར་སྤེལ་བསྡད་མཁན། ཉིན་ལྟར་སྤེལ་བསྡད་མཁན། ཨ་ནི་ཟླ་བ་རྟག་པར་སྤེལ་བསྡད་མཁན་ལབ་ཡོད་ན། ད་གང་ལྟར་ཐུབ་བསྟན་ཆོས་ཉིད་ལགས། ཐུབ་བསྟན་ཆོས་ཉིད་ལགས་ལ་ཁ་པར་བརྒྱབ་བྱས་ནི་ཁོ་རང་གཉིས་འདུག་སེ་ད་བཀའ་མོལ་བྱུང་ཡོད་པ། འདིའི་སྐབས་སུ་ཡང་ཐུབ་བསྟན་ཆོས་ཉིད་ལགས་ཞུ་ཡ་བྱས་ན། གསུང་ཡ་བྱས་ཡ་བས་ན་ཁོ་རང་གཟུགས་པོ་དེ་ཚོ་ད་ནམ་རྒྱུན་དང་མ་འདྲ་བ་ཚ་བ་ཞེ་པོ་ཚ་ཡོད་པ་ལོག་རེད། ད་ཁོ་ད་ཊི་ཤར་དེ་ཚོ་ཚང་མ་ག་ལ་རྔུལ་ནག་འཁོར་བ་དེ་དེ་འདྲའི་གི་ཡང་བཀའ་མོལ་འདྲ་ཅིག་བྱུང་ཡོད་ས་རེད། བྱས་ཙང་གི་ད་ཁོ་རང་གཉིས་ཝ་ཙབ་བརྒྱུད་ནས་བཀའ་མོལ་མཐའ་མ་དེ་ད་ཁོ་རང་འདས་གྲོངས་སུ་མ་བྱུང་གོང་ལ་རྩ་བའི་མི་མང་པོ་ཅིག་ཁ་པར་བཏང་ཡོད་པ་འདྲ། ང་ཚོའི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཁ་པར་བཏང་བྱས་ཁ་པར་བཅག་ཐུབ་མ་སོང་ནས་དེ་འདྲ་ཅིག་བྲིས་ཡོད་རེད། ད་ནང་བཞིན་དམངས་གཙོ་གསར་ཁང་གི་ད་ལྟའི་དྲ་བདག་ཨ་ཅག་དགའ་ཕྱོགས་མ་ལ་ཡང་དེ་ཉི་མ་གཅིག་གོང་ལ་ཁ་པར་སླེབས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད། ད་གང་ལྟར་མི་མང་པོ་ཅིག་ལ་ཁ་པར་བཏང་བྱས་སྐད་ཆ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཡོད་པ་རེད་པ། དེ་ལྟར་ད་དེ་ནས་མཐའ་མ་བཏང་ས་དེ་ཐུབ་བསྟན་ཆོས་ཉིད་ལགས་ལ་བཏང་བྱས། ད་དེ་ཁོ་རང་གི་རང་ལུས་མེར་སྲེག་མ་བཏང་གོང་གི་ད་ཆུ་ཚོད་ཕྱེད་ཀ་གོང་ནས་ནི་ད་དེ་འདྲ་ཅིག་ལ་ཁ་པར་བཏང་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་ཁོང་གཉིས་ཀྱི་བར་ཡང་བཀའ་མོལ་ཡང་བྱུང་ཡོད་པའི་གནས་ཚུལ་གཅིག་དང་། ནས་ད་བློ་དགའ་རང་བཙན་ལགས་ཀྱིས་ནི་མཐའ་མའི་དུས་ཕ་གི་ཡ་ད་སྐར་མ་སེ་ཀེན་90ལབ་ར་སྐར་མ་1དང་ཕྱེད་ཀ་ད་མེད་ཙི་ག་རུ་དེ་འདྲའི་ཅིག་སྐོར་བྱས་མཐའ་མའི་6དང་ཕྱེད་ཀ་ཡ་ཨ་ནི་ནིའུ་ཡོག་གི་ད་ལྟའི་ཉེན་རྟོག་པས་ཀྱི་སྨན་ཁང་ལ་ད་ཛ་དྲག་གི་དུས་སུ་སྐྱེལ་ཡོད་པ། ད་དེ་འདྲའི་གི་ཐོག་ནས་གནས་ཚུལ་བྱུང་བ་རེད་ལབ་བྱས། ད་གང་ལྟར་Wall Street Journal་གི་ཆ་ཚང་འདྲ་བོ་ཅིག་མ་ལྗིད་པོ་ཞེ་པོ་ཅིག་བཀོད་བྱས་འདུག་ཁ་སང་བཏོན་པའི་གནས་ཚུལ་བཅས་རེད། དེ་བཤད་བྱས་ཙང་གི་ད་བློ་དགའ་རང་བཙན་ལགས་ཀྱི་ད་ལྟའི་མཐའ་མའི་ཞི་ཆེམས་ཀྱི་ནང་ལོགས་ཡ་ནི་ད་ལྟའི་རྒྱ་ནག་གི་ཁྲིམས་འཆར་གསར་བ་ཡ་སྐྱོན་བརྗོད་བྱས་ཡོད་པ་དང་། ནི་བོད་པའི་ད་དུས་ཁ་ལོར་གཉའ་གནོན་ཁུར་ནས་བསྡད་དེ་ཡ་མ་ཡིན་པ། ནི་བོད་པ་ཚང་མས་ཀྱི་ལས་འགུལ་སྤེལ་བྱས། ད་གང་ལྟར་ང་ཚོའི་གི་ལས་འགུལ་སྤེལ་ནས་ལས་ཀ་དེ་མཇུག་སྐྱོང་དགོས་པ་དེ་འདྲའི་གི་ད་ཁ་ལོར་བཀའ་སློབ་གནང་བ་རེད་ཟེར། ད་གང་ལྟར་ང་ཚོའི་གི་ལས་འགུལ་ཅིག་བྱས་པ་ཡིན་ན་ལས་དོན་ཅིག་འགྲུབ་ཀྱི་རེད། དེ་མ་འགྲུབ་བར་དུ་ང་ཚོ་བྱེད་དགོས་ཀྱི་རེད་ཟེར། ད་དེ་འདྲའི་བཤད་པ་རེད་ཟེར། དེ་འདྲའི་བཀོད་བཞག་པའི་གནས་ཚུལ་བཅས་རེད། དེ་ཤ་བྱས་ནས་ད་གནས་ཚུལ་དེ་ཆ་ཚང་གོ་སྒྲིག་བྱེད་མཁན་དེ་James T Andreatta་ལབ་ཞིག་འདུག་ཁོ་རང་ད་ལྟའི་གཙོ་བོ་Wall Street Journal་གི་ཡང་རྒྱ་ནག་དང་འབྲེལ་བའི་ཐོག་ནས་གསར་འགྱུར་ཆེད་ལས་པ་ལབ་དགོས་རེད། ཞིབ་འཇུག་བྱེད་མཁན་གྱི་གསར་འགོད་པ་ཅིག་ཁ་ལོ་ཉམས་མྱོང་ལྡན་པ་དེ་འདྲ་གི་གསར་འགོད་པ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་ཁོ་རང་གིས་ད་སྒྲུང་ཆ་ཚང་ཅིག་བཀོད་བྱས་བཞག་པའི་གནས་ཚུལ་བཅས་རེད། དེ་ཤ།